ངའི་ཡུ་ཊུབ་ནང་མི་ཚོ་ལ་བཀྲ་ཤིས་བདེ་ལེགས། ད་ཡང་ཅིག་འགྲོ་དགོས་འདུག་དེ་ལ་བེ་བི་ག་ཅི་ཡ། ཡི་གེ་སྦྱང་ཡས་ཀྱི་ང་ཚོ་བོད་ཡིག་ཀ་ཁ་ག་ང་དང་གཅིག་གཉིས་གསུམ་དེ་ནས་སྦྱང་ཡས། དེ་ཨེམ་ཊི་ལ་འོ་དེ་ལྟ་ག་འགྲོ་ཡིན། ཨེམ་ཊི་དཀྱིལ་མ་ལ་ཁ་སང་འདུག་ར། འོ་དེ་ལྟ་ག་འགྲོ་ཡིན་པ། དེ་ཁྱེད་ཚོ་ལ་སྟོན་གི་སྟོན་གི་བྱེད་པ། སངས་རྒྱས་ཚེ་རིང་ཨ་ཁུ་གི་པང་ལ་ཁྱེར་དེར། ཨ་ཁུ་གཟུགས་པོ་རིང་ང་ཅིག་སྙོབ་ཀྱི་མི་འདུག་ཀེམ་ར་ཡར་བཀྱག་ནས་སྟོན་དགོས་འདུག་ཨ་ཁུ་དེ་ལ། སངས་རྒྱས། ཁོ་ག་ཅི། ཀ་ཁ་ག་ང་སྦྱང་ཡས་དང་གཅིག་གཉིས་གཅིག་བོད་ཡིག་ག་ཅི་ཅིག་སྦྱང་ཡས་ཉོ་ག་འགྲོ་ཡིན་པ། ད་ཁོ། འདི་ག་རེ་ABCD་ནི་ཤེས་ཀྱི་ཡོད་རེད། ཝན་ཊུ་ནི་ད་ལྟ། 10་བར་དུ་ད་ཡག་པོ་ཤེས་ཀྱི་རེད། ད་གཞན་པ་བོད་ཡིག་ག་ཅི་གལ་ཆེན་པོ་ར་ང་ཚོ་ག་ཅི་འོ་དེ་ད་ཉོ་ག་འགྲོ་ཡ་ཡིན། ད་ལ་ཕིང་ཟ་ས་ཏོ་ད་ལ་ཕིང་ཟ་ས་འཚང་ཁ་གི། ལ་ཕིང་ཟ་ས་འཚང་ཁ་གི། ཊའི་པོཌ་ཁྱེར་ལེན་ཏག་ཏག་སྙོབ་ཀྱི་མི་འདུག་ལ་ཡི་ཅོ། དེ། ཨ་མ་ང་དེ་རིང་གཟའ་ཉི་མ་ར་འོ་དེ་གི་རེད་ད་བ་པ་རེ་འཚང་ཁ་ག་འདྲ་འདུག་ད་ཨེམ་ཊི་གཟའ་ཉི་མ་ཨེམ་ཊི་ག་འདྲ་འཚང་ཁ་འདུག་ཨ་ཁུ་ཡ་པེ། ཨ་ཁུ་ཡ་པེ་རིང་ང་ཞིག་ཚོང་ཁང་ནང་ལ་ཡོད། ཁ་སང་འདི་གཉིས་ལ་ང་ལོག་འགྲོ་དུས་སྐབས་སུ་ལྟ་ཡིན་པ། དེ་ཚོང་ཁང་ནང་ལ་རག་གི་རེད། ཀ་ཁ་ག་ང་དང་དེ་འདྲ་ཡོད། ཁ་སང་ཁོ་པཱ་ལགས་ཀྱིས་ཉོ་ཤོག་ལབ་ས་ཡང་མ་ཉོ་ན་ཡང་ལབ་ཀྱི་རེད། མ་གཞི་ནས་ཁོ་རང་ཉོ་དགོས་ར་ད། འདིར་དེ། དེ། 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 ག་ཚོད་རེད་ཅོ་ཅོ་འདི་ལ། 920། 920། དེ་སྟོན་གི་སྟོན་གི། ད་བེ་བི་ག་ཅི་དེ་བུ་སུ་ཡིན་རྒྱུ་རེ་ཌི་མེཌ་ཅིག་ལྟ་དེ་ཡོད། ཁོ་ག་ཅི་ཕྱུ་པ་འདི་འདི་ཀ་ལར་ཡོད་ར། ད་འདི་མེ་ཅིང་འདུག་བའུན་ཌ་རི་འདི་ད་འདི་ཀ་ལར་ཡོད། འོ་དེ་ད་ག་ལེ་དེ་ཡོད། ད་ཅིག་ཉོ་དགོས་བསམ་སི་དེ་ནས་ཡོད། ཁོ་ལོ་གསར་ཆེད་དུ། ཡིན་རྒྱུ་དང་འདི་ABCD། ABCD་ལ་དེ་ཤི་ཀ་ཁ་ག་ང་། ཨ་ཙོ་སངས་རྒྱས་ཚེ་རིང་ཁ་ལག་ང་ཡ་ཡིན་ཟེར་ད་ག་རེ་ང་ཡ་ཡིན་སངས་རྒྱས། སངས་རྒྱས་ཚེ་རིང་ག་རེ་ང་ཡ་ཡིན་མ་ཇུས་ང་ཡ་ཡིན་པས། ཇུས་བཏུང་ཡ་ཡོད་མ་རེད་ད་མ་ཁྱོད་ཆམ་པ་བརྒྱབ་འདུག་ཨ། འབྲུག་མི་ནས་ཕོན་ཏག་ཏག་ཅིག་ག་ཅིག་ད་ང་ཚོ་ཨ་ད་རང་ཁོ་བ་ཅིག་ཀ་ཁ་ག་ང་དེ་ཉོ་ལེ་ཡིན་པ། ད་མི་འདུག་ཨ་མ་དེ་རིང་གཟའ་ཉི་མ་ར་ཨེ་འདྲ་འཚང་ཁ་ཚ་བོ་འདུག་ད་ཚུར་ལོག་ལེན་ཡོང་འདི་གོ་ཉོ་ར། ད་སང་ཉིན་གཟའ་ཟླ་བ་ལ་ཟི་ལ་གུ་ཡངས་ང་ཡོད་གི་ར། སང་ཉིན་གཟའ་ཟླ་བ་ལ་གཞན་པ་ཉོ་ཆོག་གཟའ་ཟླ་བ་ལ་རྒྱབ་པས་སངས་རྒྱས་ག་ཅི་ཡ་མ། ད་ཁོ་འདི་ཊེ་ལི་ཕོན་ནང་ལ་one two three མཐོང་གོ་ར་ཀློག་དེ་ཤི། ངའི་ཕྲུ་གུ་ཏོ་ཨ་གའོ་འཛུལ་བསྡད་འདུག་ཉན་གི་མི་འདུག་ད་ཨེ་འདྲ་ཁོ་རང་འཛུལ་ནས། ག་ཅི་ཡ་མ་གི་ཨ། ཀམ་པལ་ཕོ་ཁེབས་བཞག་ས་བ་ལ་འཛུལ་ནས་ག་ཅི་གི་ཨ། ཁྲིམས་ཐག་ག་བ་འཛུལ་དེ་གི་ཨ། ག་བ་འཛུལ་དེ། ཉལ་དེ་ཞིག་གོ་ཨལ་མ་རི་བ་ལ་ཡོད་ཨ། ཕྲུ་གུ་དེ་རིང་ཨལ་མ་རི་དང་དེ་ནི་ང་ཚོ་ཉལ་ནས་ཉན་གི་མི་འདུག་ལྟོས་ད། སངས་རྒྱས། ཡང་འགྲོ་དེ་ད། ད་ཡང་པན་ཇབ་བ་སྟི་ལ་གཅིག་འགྲོ་དེ། མ་གཞི་ནས་ལྡི་ལི་མ་ལྡི་ལི་སླེབས་ནས་ར་པན་ཇབ་བ་སྟི་མ་འགྲོ་མཁན་ད་ཡོད་ཀྱི་མ་རེད། ད་དེ་པན་ཇབ་བ་སྟི་ལ་འགྲོ་དེ་ཏིས་ཅ་ལག་འགྲོ་ཉོ་དགོས་ཡོད། ད་དེ་ཨེམ་ཊི་གི་ཟམ་པ། ཨེམ་ཊི་གི་ཟམ་པ་ལྟ་ལྟོས་ད། དེ་བེ་བི་སངས་རྒྱས་དེ་ཨ་ཁུ་གིས་ཁྱེར་དེ་རེད། བེ་བི་སངས་རྒྱས་ཨ་ཁུ་ཡ་པེ་གིས་ཁྱེར་དེ་རེད། ར་བེ་སངས་རྒྱས། བེ་བི་སངས་རྒྱས་དཀོན་མཆོག་གསུམ་ཕྱི་ལོགས་འགྲོ་དགོས་བྱུང་ན་དུ་སྨྱོ་འགྲོ་གི་འདུག་ང་ཚོ་ལ་ཨ་ཁུ་ལག་པ་འཐེན་ངས་ལག་པ་འཐེན་འགྲོ་ལབ་ནི་མི་འདུག་དེ་པན་ཇབ་བ་སྟི་ལས་ཀ་ནི་ཡོད་ར་དེ་འགྲོ་ཤོག་གོ་བསམ་གྱི། དེ་ག་བ་ལས་སོ་ཁྱེད་ཚོ་ཚང་མ་གིས་ཧ་གོ་གི་རེད་ད། ངས་ཁ་གིས་མ་ལབ་བྱས་ཁ་བཙུམ་བྱས་འགྲོ་ག་Welcome back to my channel, Acha. ཅོ་ཀ་མ། Photo दिखा दो, photo ही दिखा दो। ते photo ही दिखा दो, photo में से design वो करेगा। एक ही छोटा सा। མ་ཤི་ངོ་ངོ་ངོ་ཏོ་ད་ཧ་གོ་ངོ་ཏོ། ཡ་བི་ཏ་ད་གོ་ནི་ག་འདྲ་རེད། ག་འདྲ་རེད། ཕྱུ་པ་ཡིན་རྒྱུ་बना सकते हैं ना। ཝི་ནི་ཡ་པེ་ཉོབ་བསྡད་ཤག་ཡ། ང་འདི་སྟོན་ད་ལ་ར་གཞན་པ་སྟོན་གྱི་འདུག་ལ་ཉོབ་བསྡད་ཤག་དེ། ང་ལ་ཕྱུ་པ་རེ་སྟོན་གྱིན་དེ་གོ་ཁོ་རང་ན་སུ་ཝིན་ཅུ་འདི་ཉོ་ཡིན། ཕྱུ་པ་འདི་ཕ་གི་བྷ་རའུན་ཀ་ལར་ལ། ག་འདྲས་ཆགས་ཡོད་འདུག་ད་ཤུ་ལ་ད་དགོང་དག་ལེན་ག་ཤོག་ཆུ་ཚོད་9་དང་ཕྱེད་ཀ་ལེན་འགྲིག་སི། 9་པ་ལ་ལེན་འགྲིག་སི། ཚང་མ་ལ་ཞོགས་པ་བདེ་ལེགས། ད་ལྟ་ཆུ་ཚོད་7་པ་ཟིན་མེད་ལ་སྐར་མ་10་རེད་ཤག་ད་ལངས་ཡིན་པ་ཀུན་མི་འདུག་ཁོ་ཉག་གཅིག་མི་འདུག་ཕྲུ་གུ་ཟེར་ཡིན་དེ་སྔ་པོ་པི་ནི་ཤོར་གྱི་འདུག་ག་ཁོ་ལས་ཀ་འགྲོ་ཡ་ཡིན་པ་འགྲོ། དེ་ལངས། བྷི་རེག་ཕ་སི་ཅིག་ཉོ་བ་འགྲོ་བསམ་སོང་། དགོན་པ་མདུན་ལ་བྷི་རེག་ཕ་སི་ཡག་པོ་རག་གི་འདུག་ཡ་ཡ་ད་སྟོན་གྱི་སྟོན་གྱི་བྱེད་ག་ཨ་ཁྱེད་ཚོ་ལ། ད་ང་བྷི་རེག་ཕ་སི་ཉོ་བ་འགྲོ་ཡིན་པ་ད། དེ་རུམ་ནས་བྷི་རེག་ཕ་སི་ང་ན་ཡང་མི་འདུག་བྷི་རེག་ཕ་སི་གོ་གོང་ཆེན་པོ་བྱས། ཟ་ནས་ཡང་ཟ་ཡིན་བསམ་བསམ་འགྲོ་ཞིག་བསམ་བསམ་མ་རེད་དེ་འདྲའི་བྷི་རེག་ཕ་སི། ད་ལྟོས་ད་ནི་རྒྱུག་པ་དཀའ་ཞིག་འདུག་འོ་འདི་ལ་ཡ། ཡ། བེ་བི་ཁོ་གྲོགས་མོ་མཉམ་དུ་བཞག་ཡིན་པ། སྡེ་བ་ནས་འཛུལ་འགྲོ། སྡེ་བ་ནས་འདི་ཤོར་ཀཊ། གྲོགས་མོ་མཉམ་བཞག་ཡིན། ཁ་བཙུམ་བཙུམ་ཐོན་ནས་ཡིན་པ། མེད་ན་ཡང་འགྲེལ་བཤད་བཏང་གི་ར། སྐད་གོ་དེ་སྐད་དེ་དུ་ཡང་དེ་སླེབས་ར། ད་དེ་རིང་གཅིག་པུ་རེད། ད་ས་ནི་ཞོགས་ཀས་ང་འོ་འགྲོ་ཤག་པོ་ར། ཏིང་གི་ཏིང་གི་བྱེད་ར། བྷི་རེག་ཕ་སི་ཟ་ས་གོ་ད་ད་ཆིག་ཅིག་མན་ཆད་ཁོ་རང་མི་འདུག་ཧང་མ་སི་ག་རེ་ཡིན་ན། གཅིག་མན་ཆད་མི་འདུག་ད་འདི་ནས་འདྲེན་ཉོན་ཁྱི་འདྲ་ཡིན་ཅིག་ཡ། དེ་དེ། ད་པུ་ར་ཐོན་ཚོ་སམ་ཁྱི་གི་ཆབ་གསང་བཏང་བཞག་ཤག་གའོ་དེ་གའི་ཧ་གོ་མར་ད་འགྲོ་རྐྱང་བྱས་ཅོ། ཏག་ཏག་རེད། ཕྱི་ལོ་དེ་དེ་བྷི་རེག་ཕ་སི་ཉོ་ཡིན་པ། གྲོགས་མོ་དེ་བེ་བི་མཉམ་བཞག་བཞག་ར། དེ་མགྱོགས་པོ་བྱས་མི་འདུག་འགོར་སོང་ཡ། ག་ཅི་ན་གཅིག་མ་ནི་སྒོ་ཕྱེ་མི་འདུག་ན་མི་པུ་ར་འོ་དེ་ལ་འཚང་ཁ་འདུག་འོ་དེ་གས། ཐུག་སོང་སྟེ། བྷི་རེག་ཕ་སི་ཉོ་བ་འགྲོ་ཡིན་པ། སབ་དེ་ཇ་བཏུང་ག་སླེབས་བསྡད་ཤག་ད་ཡང་བི་ཌིའོ་ནང་བླུག་རོགས་ཡ། ངེད་ཀྱི་ཧ་སི་བེན་ཁོང་ཚོ་ག་ཅི་ཡུ་ནིཊ་གི་དཔོན་པོ་ཐུག་ས། ཁོང་ཚོ་གི་པོལ་སབ་རེད། ཨོ་དེ། ཇ་བཏུང་ཟེར་ང་། ད་མི་འདུག་ཇ་བཏུང་དེ། ཕྲུ་གུ་དེ་གྲོགས་མོ་མཉམ་བཞག་བཞག་ར། དེ་མགྱོགས་པོ་མགྱོགས་པོ་སླེབས་ཡིན། ཀིབ་ལ་མོ། ཁེ་མ་ནེ། ཨ་ཚོ། ག་ཅི་ཞུ་མོ་ག་ཅི་ཞུ། ཆུ་རྩེད་མོ་ཅི་དེ་ནི། སང་ཉིན་ལྟ་ད་མ། ཞོགས་ཀས་ཕྱི་ལོགས་བསིལ་ར་འདུག་ད་ནང་ལོགས་ལ་ཚ་འདུག་དེ། ད་དེ་རིང་གཟུགས་པོ་བཀྲུ་ཡ་ཡིན། དང་པོ་སླེབས་ཚར་སོང་ར། འོ་དེ་གཟུགས་པོ་བཀྲུས་མེད། ཚེ་རིང་ང་གཉིས་འགྲོ་དེ་ཡེ་གཅིག་ལ་ཅ་ལག་ཉོ་ག་ར། སངས་རྒྱས། སངས་རྒྱས་པཱ་ལགས་ཀྱིས་ཡང་དེ་གཅིག་ཉོ་ཡོང་རོགས་ཟེར་ར། འོ་དེ་ཉོ་ག་འགྲོ་དེ་ཡེ། ད་ལྟ་ཡ་ཡིན། ད་གོང་འགྲིག་ན་ནི་ཉོ་ཡ་ཡིན། གོང་མ་འགྲིག་ན་ནི་བཞག་ཡ་ཡིན། ད་ཁྱེད་ཚོ་ལ་ངས་ཕར་ལས་ཀྱི་ར་སྟོན་གོ་ག་རེ་ཉོ་ག་འགྲོ་ཡིན་འོ་དེ། ད་ལྟོ་ད། འདི་ལ་གྲོགས་མོ་འདི་ཇ་ཀེ་ཉོ་གི་ཡིན་ལ་ལས་ད་ར་ཀུན་ཏུ་སོང་ཁོ་དེ་ཚོ་ཅི་ཡེ་མི་འདུག་དེ་མ་ང་མ་ཟེར་བ་གི། ད་འགྲོ་ལ་ཡི་འདུག་བ། ཝའི་ག་བ་ཚུགས་ཀྱི། དེ་ཤ་མ། སངས་རྒྱས་ད་ད་ད། གྲོགས་མོ་ཇ་ཀེ་ཉོ་བ་ལས་ཡིར་ད་ར་ཁོ་ཡི་དཀོན་མཆོག་གསུམ་ཉན་གི་མི་འདུག་ཡ་ཏོ། སངས་རྒྱས་ཚེ་རིང་ལྟོས་ད་ཚུར་ལྟོས་ད་མ། ཨོ་ཡ་ཡ་ཀིའུ་ཊི་ད་མ་ཀིའུ་ཊི་ཕ་ཏེ་མ་ཏེ་མ་ཏེ། ཆ་གིར་ད་མ་ཏེ། ཏོ་ད་ཡ་གཞན་པ་ཡིན། ཨོ་དེ་ཅི་ཁོ་ར་མགོ་འཁྱོག་མི་འདུག་ར་ད་དེ་ནི། ཨོ། ད་ཤོག་ཤོག་ད་ཕྱི་ལོགས་ཤོག་ད་སེ་ཀལ་བཏང་རྒྱུ་ཁྱོད་རང་ཤོག་སེ་ཀལ་ཁྱེར་ནས་ཡོང་གོ་ཨ་ལ། ཚང་མ་ལ། ད་གིན་ངེད་ཀྱིས་གཅིག་ཅ་ལག་ཉོ་བར་འགྲོ་གི་ཡོད་འདི་ལ་ས། ཁྱེད་ཚོ་ལ་སྟོན་དགོས་ལབ་ན་ག་བ་ཡོད་རེད། ད་བེ་བི་གི་ཨ་མ་ཞེད་སྣང་ཚ་ཅིག་ངུ། མི་གི་ལ་ཨ་མ་ཞེད་སྣང་ཚ་དང་ངུ་དང་མ་ངུ་ཅེས་ས་ལ་པུ་ར་ཉལ་ནས། ད་ང་རི་ཀོར་ད་ག་བ་ག་བ་ར་ཅ་ལག་ག་རེ་ཉོ་ག་འགྲོ་ཡིན་དེ་ཁོ་ཞེ་དྲག་སྐད་ཆ་ཡག་པོ་བཤད་ར་མ་ཟེར་ར་སྐད་ཆ་བཤད་ནས་ཡང་ཞེ་དྲག་གོང་མ་འགྲིག་ཅེས་འདི་ག་ལ་ཡང་ཁོ་གི་མང་པོ་ངུ་ར་ཉོབ་ས་དེ་ལོ་ལེ་རི་ཀོར་བྱེད་དགོས་ར་མ་ཟེར། ད་འདི་ཁོ་དེ་ལས་ད་ང་ཚོ་ཚུར་ལས་གྲོགས་མོ་དེ་ཇེ་ཀེ་ཊི་ཉོ་འགྲོ་དེ་ཁ་ལག་ཟ། ད་ཐང་ཆད་ར་ད་ཁོ་ཏོ་ད་ཏོ་ད་ཐང་ཆད་ནས་ག་དེ་ཉལ་དེ་ཤི། ཅི་ཞེད་སྣང་ཚ་ངུ་ནས་ཨ་མ་ངའི་གྲོགས་མོ་ད་ཧང་གོ་རང་སང་ཤི་སྙེ་མ་ཨེ་འདྲ་མི་འདུག་ཟེར། ད་ཁོ་ཆེ་རུ་འགྲོ་ར་ཨ་མ། དེ་འདྲའི་རླུང་ཚ་བོ་དང་དེ་འདྲའི་རླུང་ཚ་བོ་ཨ་མ་གཅིག་ངུ་ཚ་ན་ཚ་ཚ་ས་ལ་ཉལ་རུ། དེ་ད་ག་རང་ཡིན། དེ་རིང་ཉི་མ་ཉིན་གང་མདང་དགོང་དགོང་དག་ནས་བྱས་ནས་ར་དེ་རིང་ཉི་མ་ཉིན་གང་ད་སང་ཉིན་ཞོགས་ཀས་སྔ་པོ་ང་ཐོན་འགྲོ་ཡིན་པ། ཡ་ཡ་སང་ཉིན་ཞོགས་ཀས་སྔ་པོ་ཆུ་ཚོད་6་དང་སྐར་མ་41་ལ་ང་གནམ་གྲུ་རེད། ཨ་ནི་9་དང་སྐར་མ་40་འདྲ་ལ་ང་ཚོ་དིབ་རུ་གོར་མོན་བ་རི་ཨེར་པོར་ལ་འབྱོར་གྱི་རེད། དེ་ཤུལ་ལ་དེ་ཀམ་སེ་ཀམ་ང་གཞིས་ཆགས་ཁོ་རང་ལ་མེའོ་ཁོ་རང་ལ་འབྱོར་ཡ་ལ་ཡང་། འདི་སྐོར་གྱི་ཆུ་ཚོད་ཀམ་སེ་ཀམ་ཆུ་ཚོད་དང་པོ་བར་དུ་སླེབས་ཀྱི་རེད། ག་ཅི་ན་ཡང་ཉིན་གུང་ཁ་ལག་ཟ་བཀག་དགོས་ར་ཧོ་དེ། ད་དེ་རིང་ག་ཅི་ད་ག་རང་ཡིན། ཚང་མ་ལོ་ལ་ཐུགས་རྗེ་ཆེ། ཚེ་རིང་། ཨ་ནི་སབ་སི་ཀ་རའིབ་ལའིཀ་ཤེར་ཡིན་གཅིག་མིན་གཅིག་བྱེད་རོགས། ཡ་ད་ཚེ་རིང་། བཱའི་བཱའི།